རྒྱ་གར་ནུབ་ཕྱོགས་མ་ཧཱ་ར་སི་ཏྲ་མངའ་སྡེའི་བན་དི་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚར་ལོངས་བྱུང་བའི་བུ་མོ་བསྟན་འཛིན་ཚེ་བརྟན་ལགས་སུ། ད་ལོ་ཁོང་གི་སློབ་གཉེར་གནང་སའི་རྒྱ་གར་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་IMS ཡུ་ནི་སིན་གཙུག་ལག་སློབ་གྲྭ་ཆེན་མོ་ནང་ཁྲིམས་ལུགས་ལྟར་གྱི་རབ་འབྱམས་པའི་སློབ་གཉེར་ཁྲོད། རྒྱ་གར་གྱི་སློབ་ཕྲུག་མང་བོ་ཡོད་པའི་ཁྲོད་ནས་སྦྱངས་འབྲས་རྩེར་སོན་བྱུང་བར་བརྟེན་ནས་གསེར་གྱི་རྟགས་མ་ཐོབ་ཡོད་པ་རེད། དེ་ཡང་བུ་མོ་བསྟན་འཛིན་ཚེ་བརྟན་ལགས་ནས་ཐོག་མར་རང་ཉིད་ཀྱི་སློབ་ཆུང་ནས་སློབ་གྲྭ་ཆེན་མོའི་བར་གྱི་སློབ་གཉེར་གྱི་བརྒྱུད་རིམ་དེ་ངོ་སྤྲོད་གནང་བྱུང་། ཨ་ནི་ང་རང་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་ནས་ཡིན། ཨ་ནི་ང་རང་གི་ག་རེ་སློབ་གྲྭ་འདི་འཛིན་གྲྭ་བདུན་པ་བར་དུ་ད་CST གོལ་ཌེན་སྒང་ནས་ཕྱིན་ར། ད་ལྟའི་ཆ་ནས་འདི་སམ་བྷོ་ཊ་གི་ཁོངས་གཏོགས་ལ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་གི་འཛིན་གྲྭ་བརྒྱད་པ་ནས་12་བར་དུ་འདི་སྤོན་ཊ་སམ་བྷོ་ཊ་གཏན་སློབ་ལ་ཕྱིན་ར། ཨ་ནི་འདིའི་རྗེས་ལ་ལོ་ལྔ་རིང་ལ་ག་རེ་ཁྲིམས་ལུགས་རིག་པའི་གི་སློབ་སྦྱོང་འདི་དེ་ནས་ཕྱིན། ག་རེ་JSS Law College མཱི་སོར་ནས་ཕྱིན་ར། ཨ་ནི་འདིའི་རྗེས་ལ་ལོ་གཅིག་རིང་ད་ཁྲིམས་ལུགས་རབ་འབྱམས་པའི་ག་རེ་སློབ་སྦྱོང་འདི་IMS Unison University འོན་དེ་ལ་ལོ་གཅིག་ཕྱིན་ར། བསྟན་འཛིན་ཚེ་བརྟན་ལགས་སུ་སྤྱི་ལོ་2019་ལོའི་སྤྱི་ཟླ་11་པའི་ཚེས་2་ཉིན་རྒྱ་གར་IMS ཡུ་ནི་སིན་གཙུག་ལག་སློབ་གྲྭའི་ཁྲིམས་ལུགས་རབ་འབྱམས་པའི་སློབ་གཉེར་ཐད་ནས་གསེར་གྱི་གཟེངས་རྟགས་དེ་ཐོབ་པའི་སྐབས་སུ་སེམས་ཚོར་གསུངས་བྱུང་། ད་དམིགས་བསལ་གྱི་ཚོར་སྣང་འདི་ང་རང་ད་འཛིན་གྲྭ་ནང་ལ་རྩེ་ཕུད་ལེན་དུས་ཙམ་པ་ལ་ད་སེམས་ལ་དགའ་བོ་བྱུང་སོང་ར། ད་འདི་ལས་ལྷག་པ་ད་སོ་སོ་ང་ཚོ་རྒྱ་གར་སྤུ་གུ་ནང་ནས་དེ་བོད་པ་གཅིག་ལེན་ད་འོ་འདི་གི་ང་རང་ལ་དགའ་བ་བྱུང་སོང་། ཨ་ནི་མཉམ་དུ་ལ་ད་ང་རང་ཕ་མ་སེམས་པ་དགའ་བོ་བྱུང་རྒྱུ་འདི་ད་འདི་ང་རང་གི་ད་ཡོད་དགའ་བོ་བྱུང་སོང་ད་དམིགས་བསལ་གྱི། བསྟན་འཛིན་ཚེ་བརྟན་ལགས་སུ་ཁྲིམས་ལུགས་རབ་འབྱམས་པའི་སློབ་གཉེར་སྐོར་གྱི་སློབ་ཡོན་གནང་མཁན་ནི་ཝེ་ཐེ་ནམ་དང་ཏཱ་ལའི་བླ་མའི་དགེ་རྩ་གཉིས་ཀྱི་རོགས་སྐྱོར་འོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྩེ་ཕུད་སློབ་ཕྲུག་1000་ལ་སློབ་ཡོན་གཏོང་བཞིན་པའི་གྲས་ཀྱི་གཅིག་ཡིན་ཞིང་། བསྟན་འཛིན་ཚེ་བརྟན་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་པའི་ཕ་མ་དང་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུས་ཡོད། ད་ང་རང་ལ་བཀའ་དྲིན་ཆེ་ཤོས་འདི་ད་ང་རང་ད་ཕ་མ་དང་གོང་ས་མཆོག་འདི་ཡིན་ར། འདི་གི་མཉམ་དུ་ལ་ད་སོ་སོ་གི་དགེ་རྒན་བྱས། ཨ་ནི་ང་རང་ལ་རོགས་སྐྱོར་གནང་མཁན་ད་ཤེས་རིག་ལས་ཁུངས་རོགས་ཆ་བྱས་ནས་རེད། ཨ་ནི་ད་ཚང་མ་ང་རང་ལ་ད་བཀའ་དྲིན་ཆེན་པོ་ཡིན་ཡ། ཨ་ནི་ད་དེ་ཚོ་ལ་ང་རང་གི་ཐུགས་རྗེ་གནང་ལ་ཡིན་སེམས་པ་གཏིང་ནས་ད། དེ་བཞིན་བསྟན་འཛིན་ཚེ་བརྟན་ལགས་ནས་ལོ་6་རིང་ཁྲིམས་ལུགས་ཀྱི་སྐོར་དཀའ་སྤྱད་འབད་བརྩོན་གནང་ནས་ད་ལྟའི་ཆར་ཁྲིམས་ལུགས་རབ་འབྱམས་པའི་ལག་ཁྱེར་ཐོབ་ཡོད་ལ། རྒྱ་གར་སློབ་ཕྲུག་ཁྲོད་ཁྲིམས་ཀྱི་སྐོར་སློབ་གཉེར་གནང་མཁན་མང་པོ་ཡོད་ཀྱང་བོད་མིའི་ཁྲོད་མང་བོ་མེད་པས་ཁོ་མོས་ཐོག་མར་ཁྲིམས་ཀྱི་སྐོར་སློབ་གཉེར་གྱི་གོ་རིམ་ཁྲོད་དུ་དཀའ་ངལ་ལ་འཕྲད་སྐབས་སློབ་གྲོགས་རྒན་པ་ཚོར་སྐད་ཆ་འདྲི་བ་དང་སོ་སོའི་སྡུག་རུས་བསྐྱལ་ཡོད་པ་རེད། ག་རེ་མཱི་སོར་ལ་ཡོད་དུས་ཙམ་པ་ལ་ད་ང་ལོ་རིམ་དང་པོ་ག་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་འཕྲད་སོང་། ག་ཅི་ལབ་ན་ང་རང་ད་ཁྲིམས་ལུགས་ཀྱི་སྔོན་ལ་ང་ཚོ་སློབ་སྦྱོང་ག་ཡེ་ཀོ་ཅིག་ད་གོ་རྟོགས་ཞེ་དྲག་གི་སྔོན་ལ་མེད་དུས་ཙམ་པ་ལ་ང་རང་ལོ་རིམ་དང་པོ་ལ་འཛུལ་དུས་ཙམ་པ་ལ་རྒན་ལགས་ཁོང་ཚོ་གི་སྔོན་ལ་ད་ཁྲིམས་ཀྱི་སློབ་ཚན་བསླབ་དུས་ཙམ་པ་ལ་དེ་དུས་ཏོག་ཙམ་དཀའ་ལས་འཕྲད་སོང་ར། ག་ལབ་ན་ངའི་མཉམ་དུ་རྒྱ་གར་སྤུ་གུ་དེ་ཚོ་རུ་ཆ་བཞག་ན་ཁོང་ཚོ་སྔོན་ཁོ་རང་ནས་ཁྲིམས་ག་ཅིག་གི་ད་ཏོག་ཙམ་གོ་རྟོགས་རོགས་ཅིག་འདུག་ད་སྔོན་ཁོ་རང་ནས་ཅིག་ཕ་ནས་རྒན་ལགས་ཀྱིས་བསླབ་དུས་ཙམ་པ་ལ་ཁོང་ཚོ་ག་ཡེ་ནས་བཤད་རོགས་ཅིག་འདུག་ཡ། ད་ང་རང་ཚོ་ཆ་བཞག་ན་ང་རང་རོགས་ལ་དམིགས་བསལ་གྱི་དེ་དུས་བཤད་ག་ཡེ་མི་འདུག་ར། དེ་དུས་ཏོག་ཙམ་དཀའ་ལས་འཕྲད་སོང་། ད་ཡིན་ན་ཡང་འདིའི་རྒྱུ་ལ་ད་ང་རང་གི་ག་རེ་སྒང་ལ་ག་རེ་སི་ནི་ཡར་བོད་པ་ཅིག་གིས་ད་ང་རང་ལ་རོགས་པ་ཡག་པོ་བྱས་སོང་ཡ། ག་རེ་འདིའི་ཐོག་ལ་བསླབ་པའི་རོགས་ད་དེ་ཚོ། དེ་བཞིན་ཁོང་གིས་བྲིས་པའི་ཉམས་ཞིབ་ཆེད་རྩོམ་ལ་སྤྱི་ཚོགས་ཐོག་གང་འཚམ་དོ་སྣང་ཡང་བྱུང་འདུག། འདི་གི་ནང་ལོགས་ལ་ད་དང་པོ་ཉིད་ལ་འགྲོ་བ་མིའི་ཐོབ་ཐང་ལབ་ན་ག་རེ་ཡིན་མིན་སྐོར་ད་འོ་འདིའི་སྐོར་ལ་ཏོག་ཙམ་བྲིས་ཡོད་ར། འདིའི་རྗེས་ལ་ནི་ད་ལྟ་བོད་པ་ནང་ལོགས་ལ་བོད་ནང་ལོགས་ལ་ད་གནས་སྟངས་ག་འདྲས་འགྲོ་གི་ཡོད་མེད། ཨ་ནི་རྒྱལ་སྤྱིའི་ཐོག་ནས་ད་ག་འདྲས་ང་ཚོ་ལ་ད་ག་རེ་འདི་ང་རང་ཚོ་གི་གནད་དོན་འདི་གི་ཐོག་ལ་ད་རོགས་པ་ག་འདྲས་འདི་གནང་ཡོད་མེད། ཨ་ནི་ད་ལྟ་རྒྱ་ནག་འདི་ད་ང་ཚོ་སྟོབས་ཆེན་གྱི་རྒྱལ་ཁབ་ད་ཆགས་འགྲོ་དུས་ད་སུ་པར་གློ་བལ་འདི་ལས་ད་ག་ལབ་རེད། འོ་འདི་ག་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཆགས་དུས་ཙམ་པ་ལ་ད་ང་ཚོ་གི་སོ་ལུ་ཤན་འདི་ཨི་མི་ཌི་ཡེཊ་སོ་ལུ་ཤན་ཡོད་མ་རེད་ལབ་ཡ་ཞིག་ད་འདི་གི་ཐོག་ལ་ཨ་ནི་ད་ལྟ་ང་ཚོ་མི་ཌི་ཡ་ད་དེ་ཚོ་གི་ག་འདྲས་ཀྱི་རོགས་པ་བྱེད་འདོད་ཡོད་མེད་འགྲོ་ད། ད་ལྟ་བསྟན་འཛིན་ཚེ་བརྟན་ལགས་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོག་གི་ཁྲིམས་རྩོད་པ་ཞིག་གི་མཉམ་དུ་སྦྱོང་བརྡར་གནང་བཞིན་པ་དང་། ཁོ་མོས་དེ་སྔོན་སློབ་གྲྭའི་ནང་ཁྲིམས་ལུགས་ཀྱི་སྐོར་སྦྱངས་པ་དེ་དཔེ་དེབ་ཐོག་གི་གཞུང་ལུགས་ཁོ་ན་ཡིན་ཞིང་། དེང་སྐབས་སྤྱི་ཚོགས་ཐོག་དངོས་སུ་ཞུགས་ནས་ཁྲིམས་ཁང་ནང་ཕྱག་ལས་གནང་བའི་དུས་སུ་སྤྱི་ཚོགས་ཀྱི་ཉམས་མྱོང་མ་འདྲ་བ་ཡིན་པས། སོ་སོའི་མ་འོངས་པའི་རྨི་ལམ་མངོན་འགྱུར་ཐད་ཡིད་ཆེས་དང་སྤོབས་པ་ཆེན་པོ་བཅངས་བཞིན་ཡོད། ད་ད་ལྟའི་ཆ་ནས་ང་རང་ག་རེ་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་རྩོད་པ་ཅིག་འོག་ལ་ད་ང་རང་སྦྱོང་བརྡར་གནང་བསྡད་ཡོད་ར། འོ་འདི་སྦྱོང་བརྡར་ག་འདྲས་རོགས་ཅིག་རེད་ལབ་ན་ང་ཚོ་སྔོན་མ་རོགས་ཡིན་ན་ང་ཚོ་ག་རེ་སློབ་གྲྭ་ལ་ཡོད་དུས་ག་མཐོ་རིམ་སློབ་གྲྭ་ལ་ཡོད་དུས་ཙམ་པ་ལ་ད་ང་ཚོ་ཐིའོ་རི་ཊི་ཀལ་རྐྱང་རྐྱང་སྦྱངས་བསྡད་ཡོད་ར། ད་མིན་སི་ཡི་གེ་ཐོག་ནས་ད་ག་ཁྲིམས་ལབ་ན་ག་རེ་ད་ཀོར་ཊི་ནང་ལོགས་ལ་འཛུལ་སྟངས་ག་རེ་ཀོར་ཊི་ནང་ལོགས་ལ་ད་བྱེད་སྟངས་དེ་ཚོ་དམིགས་བསལ་གྱི་ང་ཚོ་ཧ་གོ་མ་ད། ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ཧ་གོ་ད་ཡང་ཀོར་ཊི་ལ་དངོས་གནས་ཀྱི་འགྲོ་ནས་ང་ཚོ་ད་འདི་ཡོད་མ་རེད། པེ་རེག་ཊི་ཀལ་ལ་ཅིག་འདི་ཡོད་མ་རེད། ཨ་ནི་འོ་ཅིག་ད་ད་ལྟ་རོ་ཡིན་ན་ང་རང་གི་ཁྲིམས་རྩོད་པ་ཅིག་འོག་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཀོར་ཊི་ནང་ལོགས་ལ་ད་ཨར་གུ་མེན་ཊི་ག་འདྲས་བྱེད་དགོས་ཡོད་མེད་འགྲོ་ད་ཨ་ནི་ད་དེ་འདྲས་འགྲོ་ག་ལ་རེད་ད་གི་ལ། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།